རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་པར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། ཐོག་མ་དེ་ལ་ལྷན་རྒྱས་ཚང་མ་ལ་དགོངས་པ་མ་ཚོམ་ལབ་ནས་ཞུ་ཡ་ཡིན་རོ། ང་དེ་འདྲའི་ད་ཟླ་བ་གཉིས་ཅིག་བརྙན་ཐུང་ཁྱོན་ནས་བླུག་ཡ་བྱུང་མ་སོང་། ཨ་ནི་དེའི་རྒྱུ་མཚན་དེ་ག་པར་ཐུག་འདུག་ཞུས་པ་ཡིན་ན། ལྷན་རྒྱས་ཚོ་ནང་ཁ་ཤས་ཅིག་ཧ་གོ་གི་ཡོད་རེད་བསམ་གྱི་འདུག་ཉེ་ཆར་ང་ཨ་རི་ལ་ཅིག་སློབ་སྦྱོང་བྱེད་ཡ་གི་གོ་སྐབས་འདྲ་བོ་ཅིག་རག་པ་འདྲ་བོ་ཞིག་བྱུང་སོང་། ཨ་ནི་འདི་ཡ་མ་བྱེད་དུས་ཙམ་པོ་ལ་ཨ་ནི་ཕ་གི་ལ་དུས་ཚོད་བཏང་དགོས་ཡ་འདྲ་བོ་ཅིག་དང་། ད་དེ་འདྲ་བྱས་ནས་བརྙན་ཐུང་བླུག་ཡ་བྱུང་མ་སོང་། ཡིན་ནའི་ད་ང་ཚོ་མཚོ་པད་མ་ལ་ལོག་སླེབས་ཚར་ཡིན། ཨ་ནི་ད་དེ་རིང་ནས་ལྷན་རྒྱས་ཚོ་ལ་བརྙན་ཐུང་ཏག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 ་བྱས་ནས་དུས་ཚོད་རང་འཇགས་ལ་བླུག་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ལབ་ནས་ཞུ་ཡ་ཡིན། ལྷན་རྒྱས་ཚོ་ནང་མང་པོ་ཅིག་གིས་ང་ཨ་རི་ལ་ཕར་བསྡད་བཞག་ཡ་ཡིན་ས་རེད་འདྲ་བོ་ཅིག་བསམ་ཡིན་ས་རེད། ཡིན་ན་ཡང་དེ་འདྲའི་ཁེ་ཁོ་ཅིག་མ་རེད། དེ་ལ་ཚུར་ཨེ་ན་ལ་ང་ལས་ཀ་གལ་ཆེན་པོ་འདྲ་བོ་མང་པོ་འདྲ་བོ་ཅིག་ལྷག་བསྡད་ཡོད། བྱས་ཙང་ད་ད་ལྟ་ང་ཕར་ལ་བསྡད་བཞག་ཡ་གི་དུས་ཚོད་དེ་དེ་མ་རེད་འདུག་ལབ་ནས་ཞུ་ཡ་ཡིན་ད་རེད་བ། ལགས་སོ། ད་དེ་རིང་ངས་ཨ་རི་ལ་ང་ག་རེ་གོ་སྐབས་རག་ཡིན་པ་དང་དེ་དང་འབྲེལ་བ་ཡོད་རྒྱུ་གི་མང་པོ་ཅིག་ད་ལྷན་རྒྱས་ཚོ་ལ་ད་རེས་དུས་ཚོད་ཐུང་ཐུང་ཞིག་ནང་ཏོག་ཙམ་བཤད་པ་རེད་བྱས་ན། ངས་འདྲ་བོ་ད་ལྷན་རྒྱས་ཚོ་ནང་གོ་སྐབས་དེ་ཟིན་དགོས་བསམ་མཁན་འདྲ་བོ་ཡོད་པ་ཡིན་ན་ཅིག་ངས་ཕལ་ཆེར་ཕན་ཐོགས་ཀྱི་རེད་འདྲ་བོ་བསམ་གྱི་འདུག་ཨ་ནི་དེ་རང་སྐོར་ལ་ཡིན། ཨ་ནི་ད་བརྙན་ཐུང་ག་རེ་བཤད་ཡིན་པ་དེ་ཁོ་རང་མགོ་མ་ཚོས་མཁན་ལ་ལྷན་རྒྱས་ཚོ་གལ་སྲིད་ཐེངས་མ་དང་པོ་ང་ཚོ་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་བསླབ་ཡ་སྦྱང་ཡ་གི་བརྙན་ཐུང་བླུགས་བསྡད་ཡོད་རེད། བར་སྐབས་དེ་ལ་ཟླ་བ་གཉིས་ཅིག་བར་གསེང་འདྲ་བོ་ཞིག་བྱ་རྒྱུ་འདྲ་བོ་ཞིག་ཆགས་སོང་། ཡིན་ནའི་ད་ད་རེས་ནས་མུ་མཐུད་ནས་སླེབས་ཀྱི་རེད། ལྷན་རྒྱས་སོ་སོ་བོད་སྐད་ཐོག་ནས་ཨིན་ཇི་སྦྱང་སྙིང་བྲོ་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་ལབ་ཞུ་ཡ་ཡིན། ད་འགོ་འཛུགས་ཀྱི་ཡིན། ད་རྒྱུན་རིང་པོ་ཅིག་མ་ལབ་རོགས། དེ་ཁ་བདེ་བོ་མེད་རྒྱུ་འདྲ་བོ་ཞིག་ཆགས་ཚར་ཤག་ལགས་སོ། ད་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ང་ཉེ་ཆར་ཕྱི་ཟླ་དྲུག་པ་གང་ཙམ་ཅིག་དང་བདུན་པ་གི་འགོ་དེ་བ་བར་ལ་ང་ཨ་རི་ལ་ཡོད་པ་འདྲ་བོ་ཅིག་ཡིན། ཨ་ནི་འདི་ག་རེ་རེད་ཞུས་པ་ཡིན་ན། ད་ལྟ་The University of Virginia, UVA གི་ང་ཚོ་བོད་པ་དང་འབྲེལ་བ་ཡོད་རྒྱུ་གི་ལས་གཞི་ཞིག་ཁོ་རང་ཚོ་ལོ་རྟག་པར་རེ་ཞིག་བརྩམས་གནང་གི་འདུག་ཨ་ར། དེ་ལ་ད་ལན་ཁོ་ཚོ་བཙན་བྱོལ་ང་ཚོ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པ་ཚོ་ལ་བྱས་ཏེ་ཐེངས་མ་དང་པོ་རུ་ཆགས་བསྡད་ཤག་དེ་སྔོན་ལ་ག་དུས་ཡིན་པ་ཡིན་ན་ཡང་ཁོ་ཚོ་བོད་ནས་ཐད་ཀར་འདྲའི་ལས་གཞི་དེ་སྤེལ་གནང་གི་འདུག་ཨ་ར། ད་ད་ལན་དེ་ང་ཚོ་གི་པྲོ་གྲམ་ལས་གཞི་དེ་གི་མིང་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། Tibetan Entrepreneurship Program ལབ་ནས། ཡིག་ཐོག་ལ་དེ་ངག་དབང་ཆོས་འཕེལ་Fellowship Program ལབ་ནས་ཆགས་ཀྱི་འདུག་ར། ད་འདི་ནང་ལོགས་ལ་ང་ཚོ་སྤུ་གུ་16། སྤུ་གུ་ལབ་ནས་ད་པར་ཊི་སི་པེན་ཊི་16ལ་གོ་སྐབས་རག་གི་འདུག་ར། ཕར་ཨ་རི་ལ་འགྲོ་ནས་ཅིག་སློབ་སྦྱོང་བྱས་འགྲོ། ད་མིང་དེ་ཁོ་རང་གིས་ལབ་ཀྱི་ཡོད་པ་ནང་བཞིན་Entrepreneurship Program ལབ་དུས་ཚོང་ལས་དང་འབྲེལ་བ་ཡོད་རྒྱུ་གི་ཐད་ལ་ཁོ་རང་ཚོ་གིས་ཟླ་བ་གཅིག་ནང་གཏིང་ཟབ་པོ་ཞེ་པོ་བསླབ་ཀྱི་འདུག་ར། ཨ་ནི་དེའི་སྔོན་ལ་ང་ཚོ་ཕར་ཨ་རི་མ་འགྲོ་སྔོན་ལ་ཨ་རི་ལ་བདུན་ཕྲག་བཞི་གི་ཚད་གཞི་འདྲ་བོ་ཞིག་བྱས། དེའི་སྔོན་ལ་ང་ཚོ་ཨོན་ལའིན་དྲ་ཐོག་ནས་ཛུམ་གྱི་ཐོག་ནས་བདུན་ཕྲག་ལྔ་དེ་རང་སྐོར་ལ་སློབ་སྦྱོང་བྱས་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་བ། བདུན་ཕྲག་ལྔ་དེ་ཕ་གི་ཚར། ཨ་ནི་བདུན་ཕྲག་གཅིག་ང་ཚོ་བར་གསེང་འདྲ་བོ་ཡར་མར་བི་ཟ་ཞུ་ཡ་དང་ཨིན་ཊར་བིའུ་ཌེ་ཊི་དང་དེ་ཚོ་ཡར་མར་འདྲ་བོ་ཞིག་བྱས། ཨ་ནི་དེ་ནས་ང་ཚོ་ཕར་ཨ་རི་འགྲོ་ཆོག་འདྲ་བོ་ཞིག་ཆགས་པ་འདྲ་བོ་ཞིག་རེད། ད་འདི་ལས་གཞི་འདྲ་བོ་འདི་ཡིན་པ་ཡིན་ན། ཨ་རི་གཞུང་རང་གིས་འདི་བྱེད་རྒྱུ་འདྲ་བོ་རེད། དངུལ་བཏང་རྒྱུ་འདྲ་བོ་ཅིག་བྱས། ཨ་ནི་ཚོགས་ས་འདི་ཚོགས་ཡུལ་འདི་ཨ་ནི་UVA, University of Virginia ཆགས་བསྡད་རྒྱུ་འདྲ་བོ་ཅིག་རེད་འདུག་འདི་ནང་ལོགས་ལ་ལས་ཀ་བྱེད་མཁན་གཙོ་བོ་ཨ་རི་ཡ་ན་ལགས་དང་རྒན་ཀླུ་རྒྱལ་ལགས། ཁོ་རང་གཉིས་ཡིན་པ་ཡིན་ན་ང་ཚོ་ལ་ཅིག་དྲ་ཐོག་འཛིན་གྲྭ་ཚོགས་པ་ནས་བྱས་ནས་ཁ་སང་ད་ལག་ཁྱེར་རག་ཡ་གི་ཉིན་མོ་བྱེད་རོགས་དེ་བར་དུ་ལ་ང་རང་ཚོ་ལ་ཅིག་རོགས་པ་ད་དཔེ་ཡག་པོ་འདྲ་བོ་ཞིག་བྱས་སོང་། ཨ་ནི་ཁོ་རང་ཚོ་ལ་ང་ཚོ་གི་པེ་ཤེན་སི་ལབ་ཡོད་རོགས་ཟེར་གོ་མི་ཡང་ཡོད་དུ་རོགས། ང་ཚོ་གི་དྲི་བ་ཆོ་ཡོད་ནའི་འདྲ་མེད་ནའི་འདྲ་ག་རེ་དྲི་བ་རེ་བྱས་ནས་ཚང་མ་ལ་དཔེ་བཟོད་སྒོམ་ཆེན་པོ་གི་ཐོག་ནས་ལན་རྒྱག་ཡ་དང་རོགས་པ་བྱེད་ཆོག་ཆོག་འདྲ་བོ་ཨེ་འདྲ་འདྲ་བོ་ཞིག་འདུག་ཨ་ནི་ཁོ་རང་གཉིས་ལ་དང་པོ་ཉིད་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན་ར། ད་ང་རང་འདི་ནང་ལོགས་ལ་ཚུད་པ་ག་འདྲ་འདྲ་བོ་ཆགས་རེད་ཞུས་པ་ཡིན་ན། ངའི་ཨ་ཉོ་ག་ག་དང་Learn English with སྐྱིད་འཛོམས་ལབ་ནས་ང་རང་འདི་གི་ཐད་ནས་ཚོང་འདྲ་བོ་ཅིག་ཆུང་ཆུང་ཅིག་རྒྱག་ཡ་གི་ཐབས་ཤེས་འདྲ་བོ་ཞིག་བྱས་བསྡད་ཡོད་རེད་བ། ཨ་ཉོ་ག་ག་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ཕ་གི་ལ་ཕྲུ་གུ་ཆུང་ཆུང་གི་དེབ་ཆས་རིགས་བཟོ་གི་ཡོད་རེད། Learn English with སྐྱིད་འཛོམས་ཐོག་ནས་ངེད་ཀྱིས་ང་རང་ཚོ་བོད་པ་ཚོ་ལ་ཨ་ནི་ངེད་ཀྱིས་བོད་སྐད་ཐོག་ནས་ཨིན་ཇི་བསླབ་ཡ་འདྲ་བོ་བྱས་ཡོད་རེད་བ། ཨ་ནི་འདི་གཉིས་ངེད་ཀྱིས་ཕར་ལ་འཛུལ་ཞུགས་བྱེད་དུས་ཙམ་པོ་འདི་སྒང་ནས་འཛུལ་ཞུགས་འདྲ་བོ་ཞིག་བྱེད་དུས་ཙམ་པོ་ལ་ཨ་ནི་ང་རང་ཚུད་པ་འདྲ་བོ་ཞིག་ཆགས་སོང་ར། ཕའི་ནལ་ལིསི་ཊི་རང་ནང་སླེབས་སོང་། ཁོང་ཚོས་ཀྱིས་དེ་འདྲ་བྱེད་ཀྱི་འདུག་ཕའི་ནལ་ལིསི་ཊི་མི་16དང་འདི་གི་མཉམ་དུ་ལ་ཨལ་ཊར་ནེ་ཊིབ་སི་ཝེ་ཊིང་ལིསི་ཊི་ནང་ལ་མི་ཕལ་ཆེར་14་15འདྲ་བོ་ཅིག་བཞག་གི་འདུག་འདྲ་བོ་ཞིག་ཆགས་སོང་ར། ཨ་ནི་ང་ཚོ་ཚང་མ་ཨོན་ལའིན་ཀི་ལ་སི་སྐབས་སུ་ལ་འདི་ཚང་མ་ཡོད་རེད་ད་ར། ཨ་ནི་རྗེས་ལ་ད་ང་ཚོ་གི་ཅིག་ཡིག་ཆ་གི་ཐད་ནས་ཡ་སི་ཊིག་མ་སི་ཊིག་འདྲ་བོ་ཅིག་བྱས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཡ་བཏང་གི་བཏང་གི་བྱས་འདྲ་བོ་ཅིག་ཡོད་ར། ད་དེ་འདྲ་འདྲ་བོ་ཅིག་གང་ཆགས་བསྡད་འདུག་ད་དེ་ཕན་ག་རེ་ཐོགས་ལབ་འདྲ་བོ་ཅིག་ཡོད་ར། སྐད་ཆ་འདི་གཙོ་བོ་འདྲ་བོ་ཞིག་ཆགས་བསྡད་ཡོད་ར། སོ་སོ་ཡིན་པ་ཡིན་ན་ཅིག་ཚོང་གི་རྒྱབ་ལྗོངས་ངང་ནས་ངའི་ལས་ཀ་འགོ་བཙུགས་རྒྱུ་འདྲ་བོ་ཞིག་མ་རེད་བ། སོ་སོ་གི་འདོད་པ་ག་རེ་ཡོད་པ་སྒང་ནས་ཨ་ནི་ལས་ཀ་དེ་འགོ་བཙུགས་རྒྱུ་འདྲ་བོ་ཞིག་བྱས། དང་པོ་བརྙན་ཐུང་རང་བཟོ་ཡ་འདྲ་བོ་ཞིག་བྱས། ཨ་ནི་བརྙན་ཐུང་བཟོ་གི་བཟོ་གི་ངེད་ཀྱིས་ད་ང་རང་ཚོ་སྤུ་གུ་ཚོ་ལ་དེབ་དེ་འདྲའི་འདྲ་བོ་ཅིག་དགོས་ཡ་གལ་ཆེན་པོ་རེད་ཤག་དེབ་དེ་འདྲའི་འདྲ་བོ་མི་འདུག་ལབ་ཡ་འདྲ་བོ་ཞིག་དང་། ཨ་ནི་ང་རང་ཚོ་ནང་ལོགས་ལ་ཨིན་ཇི་སྐད་སྦྱང་མཁན་དཔེ་མང་པོ་ཅིག་སྦྱང་འདོད་ཡོད་པ་དཔེ་མང་པོ་ཡོད་པ་བྱས། ཡིན་ནའི་ད་ས་གནས་ས་ཐོག་ལ་དགེ་རྒན་མ་རག་འདྲ་བོ་དཀའ་ངལ་འདྲ་བོ་ཞིག་སྒང་ནས་ཨ་ནི་ང་རང་གིས་འགོ་བཙུགས་རྒྱུ་འདྲ་བོ་ཞིག་ཆགས་རྒྱུ་འདྲ་བོ་ཞིག་བྱས། ལབ་དུས་ཙམ་པོ་ལ་ཚོང་རང་ལས་དེ་གི་ད་རུང་ཡང་ཞེ་དྲག་ཞེ་དྲག་འདྲ་བོ་ཅིག་རིག་པ་འགྲོ་གི་འདུག་འདྲ་བོ་ཞིག་བསམ་གི་མི་འདུག་ད་ར། བྱས་ཙང་ད་ཁོ་རང་ཚོ་ཡིན་པ་ཡིན་ན་ཅིག་ཚོང་ དང་པོ་འགོ་བཙུགས་པའི་སྐབས་སུ་ལ་ཡིན་ནའི་རེད། ད་ད་ལྟ་ང་ཚོ་འགྲོ་ང་ཡིན་ན་ལོ་གཉིས་གསུམ་ཅིག་འདི་བྱས་བསྡད་ཡོད་རེད་བ། ད་ག་རེ་ག་རེ་རོ་ཅིག་ཡིན་གཅིག་མིན་གཅིག་དགོས་ཡོད་རེད་ལབ་རོ་ཅིག་ཡོད་རེད་བ། ད་དཔེར་ན་ཆ་བཞག་པ་རེད་ཅིག་ཡིན་ན་ལྷན་རྒྱས་ཚོ་ནང་མང་ཆེ་བ་ཅིག་དང་པོ་ནས་ཚོང་ཡག་པོ་རྒྱག་ཤེས་མཁན་ཡོད་ཀྱི་རེད། ཨ་ནི་ཚོང་ཅིག་ཡག་པོ་འགྲོ་བསྡད་པ་ཡིན་སྲིད་ཀྱི་རེད་རོ། ཨ་ནི་དེ་ཅིག་དེ་ཚོ་གཅིག་བྱས་ན་སྐད་ཆ་ངས་ད་ལྟ་ག་རེ་ལབ་ཡིན་པ་དེ་ཚོ་རྙིང་པ་འདྲ་བོ་ཡིན་སྲིད་ཀྱི་རེད། ཡིན་ནའི་མང་ཆེ་བ་ཅིག་ང་རང་འདྲ་བོ་འདྲ་བོ་ཡིན་པ་ཡིན་ན་ཕལ་ཆེར་ཚང་མ་ལ་ཕན་ཐོགས་རེད་བསམ་གྱི་འདུག་ད་རེད་བ། ད་སོ་སོ་གི་བི་ཛི་ནེ་སི་བྷི་རེན་ཌི་འདྲ་བོ་ཅིག་བཟོ་འདོད་ཡོད་པ་ཡིན་ན་དེ་རྒྱབ་ལོགས་ཀྱི་མི་ཤན་ག་རེ་ཡིན། བི་ཤན་ག་རེ་ཡིན། ཝེ་ལིའུ་ག་རེ་ཡོད། པར་སོ་ནལ་ཝེ་ལིའུ་དང་བྷི་རེན་ཌི་ཁོ་རང་གི་ཝེ་ལིའུ་ག་འདྲ་འདྲ་བོ་ཅིག་སོ་སོ་གི་པྲོ་མོཊ་བྱེད་ཀྱི་ཡོད་ལབ་འདྲ་བོ་ཅིག་ཡོད་རེད་བ། མར་ཀེ་ཊིང་ག་འདྲ་བྱེད་དགོས་ཡོད་རེད། ཨི་མེལ་ཏག་ཏག་བེད་སྤྱོད་ག་འདྲ་བྱེད་དགོས་ཡོད་རེད་ལབ་ཅིག་ཡོད་རེད་བ། པྲོ་མོ་ཤན་ག་འདྲ་བེད་སྤྱོད་བྱེད་དགོས་ཡོད་རེད། ནེཊ་ཝར་ཀིང་ག་འདྲ་བྱེད་དགོས་ཡོད་རེད་ལབ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་ཞིབ་ཚགས་པོ་བྱས་ནས་པྲེག་ཊིས་དཔེ་མང་པོ་བྱེད་བཅུག་རེད་བ། ཅིག་བདེ་བོ་འདྲ་བོ་ཞིག་ཆགས་འགྲོ་འདུག་རེད་བ། ང་རང་ཡིན་པ་ཡིན་ན་དང་པོ་ཨོན་ལའིན་ཀི་ལ་སི་སྐབས་སུ་ལ་ཡིན་ན་དང་པོ་སོ་སོ་ངོ་སྤྲོད་བྱེད་དུས་ཙམ་པོ་ལ་ཅིག་I am a founder and director of ཨ་ཉོ་ག་ག་ལབ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་རོ་ལབ་ལ་དཔེ་ཁྱད་མཚར་འདྲ་བོ་ཆགས་འགྲོ་རྒྱུ་འདྲ་བོ་ཞིག་བྱས་ཡོད་རེད། ད་ཉི་མ་མཐའ་མ་དེ་བ་ལ་ཅིག་སྦྱོང་བརྡར་བྱས་མང་དྲགས་མང་པོ་མང་པོ་མང་པོ་བྱས་ར། ཨ་ནི་དཔེ་བློ་བདེ་བོ་བྱས་ནས་I'm the founder of ཨ་ཉོ་ག་ག and Learn English with Kizom. I do this and that ལབ་དཔེ་ལས་སླ་བོ་འདྲ་བོ་དེ་གམ་གྱི་གདེང་ཚོད་ཡོད་པ་འདྲ་བོ་ཅིག་སོ་སོ་སོ་ལ་ཆགས་འགྲོ་རྒྱུ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་འདྲ་བོ་ཞིག་ཆགས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ད་ལྷན་རྒྱས་ཚོ་གིས་ག་འདྲ་ག་འདྲ་འདྲ་བོ་ཅིག་ཁོང་ཚོ་གིས་གདམ་གྱི་ཡོད་རེད་བསམ་བསམ་འདྲ་བོ་ཞིག་བྱུང་བ་རེད་ཅེ་ན། ད་ང་ཚོའི་སྐབས་སུ་ལ་ཕའི་ནལ་ལིསི་མི་16་ཡོད་རེད་བ། དེ་ནང་ལོགས་ལ་ངེད་ཀྱིས་ལྷན་རྒྱས་ཚོ་ལ་ངོ་སྤྲོད་ཅིག་བིགས་བིགས་འདྲ་བོ་ཅིག་ཞུས་པ་རེད་ཅེ་ན། དང་པོ་དེ་ང་ཚོ་གི་ད་ང་རང་གི་ཤག་ནས་འགོ་ཚུགས་ཀྱི་ཡིན་ད་རེད་བ། ཨོ་ཕ་གི་ལ་བསྡད་དུས་ཙམ་པོ་ལ་ཡང་རེད་ད་རེད་བ། ཁོ་རང་ཚོ་གི་སི་ཊའི་པེན་དཔེ་ཡག་པོ་སྤྲད་གནང་སོང་། བསྡད་ས་དཔེ་ཡག་པོ་འདུག་ཕར་ཚུར་ག་དུས་ག་པར་འགྲོ་ནའི་མོ་ཊ་ཡོད་ཡོད་འདྲ་བོ་ཞིག་བྱས། ཨ་ནི་ས་ཆ་འདྲ་མི་འདྲ་ལ་ཁྲིད་འདུག་ར། ཝིན་ཡར་ཌི་ཝའི་ན་རི་ཨ་ནི་སོབ་མེ་ཀིང་འདྲ་བོ་བྱེད་ས་འདྲ་བོ་ལ་ཁྲིད་སོང་། ད་ཅིག་དཔེ་ད་ཨོ་ཝར་ཨོལ་ཨེགས་པི་རི་ཡེན་སི་ཡོད་རེད་བ། དཔེ་ཡག་པོ་འདྲ་བོ་ཞིག་ཆགས་རྒྱུ་འདྲ་བོ་ཞིག་ཆགས་སོང་ད། ད་དེ་ནང་ལོགས་ལ་ངས་གོང་དུ་ཞུས་པ་ནང་བཞིན་སུ་སུ་ཡོད་ཞུས་པ་ཡིན་ན་དང་པོ་ཨའི་སི་ཀྲིམ་གྱི་འཛོམས་བྱས། ཨ་ནི་Tibetan Heart Foundation གི་ཌའི་རེག་ཊར་ཆོས་ཉིད་ལགས། ཨ་ནི་དེ་ནས་ཨ་རུ་ར་ཧར་བལ་སི་གི་ཨམ་ཆི་བསོད་ནམས་ལགས། ཨ་ནི་ང་ཚོ་J Dental Clinic གི་ཌོག་ཊར་དཀོན་མཆོག་ཨ་ནི་དེ་ནས་ང་ཚོ་ཨང་སྒྲོལ་མ་ཤར་པ་ལགས། ང་ཨོ་ཡ་སྐར་མ་གཅིག་ཞུ་བ་ད་ང་ཁོ་གི་ཚོང་ལས་ཀྱི་མིང་དེ་ཨུཏྤ་ལ་ཀྲེཕ་ཊི་ག་ཅི་ཌའི་རེག་ཊར་ཨང་སྒྲོལ་མ་ལགས། ཨ་ནི་དེ་ནས་ང་ཚོ་གཡུ་སྒྲོན་ཌི་ཛའིན་གྱི་གཡུ་སྒྲོན་ལགས། དེ་ནས་བསོད་ནམས་ཡོ་ག་ཨ་ནི་དེ་ནས་ཕར་འགྲོ་ན་བློ་བཟང་ཊེག་ཨེན་ཊར་པ་རའིཛ་གི་བདག་པོ། དེ་ནས་ཤར་ལོག་གི་བདག་པོ་ཅོ་ཏེ་ནོར། ཨ་ནི་དེ་ནས་ཡ་མུ་ན་ཁྱིམ་ཚང་གི་ཀོ་ཕའུན་ཌར་རིག་འཛིན་དབང་རྒྱལ་ལགས། ཨ་ནི་ཇག་བྷ་དུར་ཇག་ད་ཡོད་རེད། ཇག་ད་གི་ང་ཚོང་ལས་མིང་དེ་བརྗེད་ཤི་ར་དགོངས་མ་ཚོམས། ཨ་ནི་དེ་ནས་ཕར་ལ་ཚེ་རིང་ལགས། ཕུན་སུམ་ནར་སི་རི་གི་བདག་པོ། དེ་ནས་ང་ཚོ་བུ་ཊཱན་གྱི་པབ་ལིག་ཀོ་ལེཇ་ཅིག་གི་ཅིག་ལེག་ཅ་རར་ཅིག་ཡོད་རེད་བ། ཁོ་རང་མིང་ལ་ལེ་ཀི་སར་ལབ་ཀྱི་རེད། དེ་ནས་Dancing with ཉི་མ་གི་ད་མི་གཙོ་ཉི་མ་ལགས། ཨ་ནི་ཇོ་དཀོན་མཆོག་རབ་བརྟན། ཨ་ནི་དེ་ནས་ང་རང་Learn English with Kizom དང་ཨ་ཉོ་ག་ག་གི་ཕའུན་ཌར་ལབ་ར། ཨ་ནི་བྱས་ནས་ང་ཚོ་མི་16་འདྲ་བོ་ཅིག་ཆགས་བསྡད་ཡོད། ཨ་ནི་ཅིག་ང་རང་ཚོ་ཡིན་པ་ཡིན་ནའི་ཕར་ཚུར་དཔེ་མཐུན་པོ་ཅིག་རོགས་པ་བྱེད་ཆོག་ཆོག་འདྲ་བོ་ཞིག་དང་དཔེ་ཡག་པོ་འདྲ་བོ་ཞིག་བྱུང་སོང་། གང་ལྟར་རེད་ར། ཨ་ནི་ལྷན་རྒྱས་ཚོ་ཡིན་པ་ཡིན་ནའི་སོ་སོ་ཚོང་ལས་ཀྱི་ཐད་ནས་ཅིག་ལ་ཁར་བསྡད་རྒྱུ་འདྲ་བོ་ཞིག་བྱས། ང་དངུལ་གྱི་འགྲོ་སྟངས་ག་འདྲ་ཡིན་པ་ཧ་གོ་གི་མི་འདུག་ཕན་ཌི་ག་འདྲ་ཞུ་དགོས་རེད། གྷི་རེན་ཊི་ག་འདྲ་ཞུ་དགོས་རེད་ལབ་འདྲ་བོ་ཞིག་དང་། ད་འདི་གའི་ཚང་མ་གི་ཉམས་མྱོང་དང་སློབ་སྦྱོང་ཅིག་དགོས་ཡོད་བསམ་པ་རེད་ཅིག་ན། ཁོ་རང་ཚོ་གི་ལོ་རྟག་པ་རེ་ཞིག་ཕལ་ཆེར་ད་ངེད་ཀྱི་འདི་ལས་གཞི་འདི་རྒྱ་གར་ནང་ལོགས་བྱེད་ཀྱི་རེད་འགྲོ་བསམ་གྱི་འདུག་ར། ཨ་ནི་ཅིག་སོ་སོ་གི་གོ་སྐབས་འདི་ལེན་གལ་ཆེན་པོ་རེད་འགྲོ་ཆགས་ཀྱི་འདུག་ང་རང་ཡིན་པ་ཡིན་ན་ཅིག་ཕན་ཐོགས་རྒྱུ་འདྲ་ཆགས་སོང་། ངས་འདི་ངས་ཞུས་པ་ནང་བཞིན་ག་རེ་ག་རེ་ཕན་ཐོགས་ལབ་པ་རེད་ཅིག་ན། ད་གིན་གོང་དུ་ཞུས་པ་ནང་བཞིན་དེ་ཚོ་རེད་འདུག་སོ་སོ་ཡིན་པ་ཡིན་ནའི་ད་ཝེབ་སའིཊ་ཡར་རྒྱས་ག་འདྲ་བཏང་དགོས་འདུག་མི་མཉམ་དུ་ལ་འབྲེལ་བ་ག་འདྲ་བཞག་དགོས་འདུག་ལབ་དེ་ཚོ་ལ་དཔེ་ཕན་ཐོགས་སོང་། ཨ་ནི་དངུལ་གྱི་འགྲོ་སྟངས་ཆ་ནས་ག་ལེ་གང་འཚམ་ཅིག་ད་སོ་སོ་སྤོ་རེད་ད་ར། འགྲོ་སྟངས་དེ་ཤེས་རྒྱུ་འདྲ་ཆགས་སོང་། ཨ་ནི་ད་དེ་འདྲ་འདྲ་ཅིག་རེད་ལྷན་རྒྱས་ཚོ། ཨ་ནི་ག་རེ་ལབ་དགོས་རེད། US State Government, UVA, ཨ་རི་ཡ་ན་ལགས། དགེ་ལུ་ཇ་ལགས། ཚང་མ་ལོ་ལ་ང་རང་པར་སོ་ནལ་ལི་ང་རང་ངོས་ནས་ཚང་མ་ལོ་ལ་བཀའ་དྲིན་ཆེ་ལབ་ཞུ་ཡ་ཡིན། ང་ལ་གོ་སྐབས་དེ་གནང་བ་འདི་ལ། ཨ་ནི་མང་པ་ཡང་ང་རང་འདྲ་ཅིག་aspiring entrepreneurs མང་པོ་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡང་ལྷན་རྒྱས་ལགས་དང་ཨ་རི་ཡ་ན་ལགས་ཀྱིས་ཏོག་ཙམ་གཟིགས་རྟོག་གནང་ཐུབ་པ་རེད་ཅིག་ན་ཅིག་ཕན་པ་ཆེན་པོ་ཐོགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ་ལྷན་རྒྱས་ཚོ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་རང་ཙམ་ཡིན། དེ་བར་དུ་བརྙན་ཐུང་གསན་གཟིགས་གནང་བཞུགས་ཡོད་པ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨ་ནི་རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད།